འོ་ད་མིག་བཙུམ་ནས་སྐད་རྐྱང་ཁ་བཤད་ན་ནི་དེ་ཕྱི་རོལ་ལོགས་ལ་ཡང་ཐུག་ཐུབ་ཀྱི་ཡོད་མ་རེད། མིག་གིས་བལྟས་ན་ཡང་དེ་ནི་ལྟ་ཐུབ་ཀྱི་ཡོད་མ་རེད་བ། བཟོད་མི་ནུས་པ་ཅིག་གིས་ད་དེ་ལ་ཕྱི་རོལ་ཕྱི་ཤ་ནས་ཕྱི་ཤ་རེད། རུས་རྒྱུ་དང་འབུ་མང་རྒྱུ་དེ་སོགས་བཏང་རྒྱུ་བྱས་ནས། དེ་ནས་ས་ལ་སྐད་དེ་ས་ལ་ཐུག་ཚར་དུས་ད་ག་རེ་སོང་མིག་ལམ་སང་ཡར་ཅིག་ཕྱེ་འོང་དུས་ཙང་ནས་ཕྱེ་ནས་བལྟས་པས་ན་ནི། ཕྱི་རོལ་མི་སྣང་བར་རྗེ་བཙུན་བྱམས་པ་འོད་སྐོར་རེ་བཞུགས་འདུག་གསུངས་པ་རེད། ད་ལྟ་ཕྱི་རོལ་རིག་བསྡད་ཀྱི་ཕྱི་དེ་རྗེ་བཙུན་བྱམས་པ་མགོན་པོ་ཡར་གྱུར། མིག་ཡར་ཅིག་ཕྱེ་འོང་དུས་གང་ལ་ཁྲ་ལམ་མེ་ལྟ་འོང་དུས་གང་ལ་མདུན་དེ་ན་ལ་ཕྱི་རོལ་ནི་མི་འདུག་ཕྱི་རོལ་ཡོད་ས་དེ་ན་རང་ལ་རྗེ་བཙུན་བྱམས་པ་མགོན་པོ་སྐུ་དངོས་པོ་ད། རྒྱལ་ས་ག་རེ་ཟེར་བྱམས་པ་མགོན་པོ་དེ་རྒྱལ་བ་ལོངས་སྐུ་གི་སྐུར་བཞེངས་ཡོད་རྒྱུ་ཅན་གྱི་ལོངས་སྐུ་གི་དེ་ནས་རྫོགས་པའི་སངས་རྒྱས་དེ་སྐུ་དངོས་སུ་མིག་གིས་མཐོང་གསུངས་པ་རེད། སྤྱན་དུ་སྐོར་རེ་བྱས་ནས་གཟིགས་ནས་བཞུགས་བསྡད་འདུག་གསུངས་པ་རེད། སྐོར་རེ་བཞུགས་འདུག་གསུངས་ཏེ། ད་རྗེས་ནས་ཁོང་གིས་དེ་ནས་རྒྱལ་སྲས་བྱམས་པ་མགོན་པོ་མཇལ་བ་རེད། ད་དེ་དུས་དེ་རྒྱུ་མཚན་ག་རེ་རེད་ཟེར་ཏེ་ད་ལྟ་བཟོད་མི་ནུས་པའི་གི་སྙིང་རྗེ། ཤུགས་དྲག་པོའི་གི་སྙིང་རྗེ་ཆེན་པོ་ཅིག་སྐྱེས་ནས་རང་གི་ལུས་ཤ་ཁྲག་ཐམས་ཅད་རིམ་པ་བཞིན་དུ་བཅད་དྲ་གཏུབས་ནས་ཕྱི་ལ་བཞེངས་ན་ཡང་། དེ་ནས་རང་གི་ལུས་ཤ་ཁྲག་ནི་བློས་གཏོང་ཐུབ་མཁན་གྱི་ཁྱི་མོ་རྒན་མོ་དེ་ནི་བློས་གཏོང་མི་ཐུབ་པའི་གི་སྙིང་རྗེ་ཆེན་པོ་དེ་འདྲ་ཅིག་སྐྱེས། དེ་ཡང་འབུ་ཐམས་ཅད་ཤི་ཤོར་བའི་དོགས་པ་གིས་འབུ་ཡང་ཤི་རྒྱུ་མེད་པ་ཅིག་དང་ཁྱེའུ་དྲག་རྒྱུ་ཡོད་པ་གཉིས་ཀ་གི་ཆེད་དུ་ལ་ད་རང་གི་ཁ་ལ་ཡོད་པའི་ལྕེ་དེ་རང་གི་འབུ་ཐམས་ཅད་ཟ་དགོས་བསམ་པ་ཅན་གྱི་དེ་འདྲའི་ཅིག་ད་སྙིང་རྗེ་ཤུགས་ཆེན་པོ་ཅིག་སྐྱེས་པ་རེད། སྐྱེ་བ་དེ་ལ་བརྟེན་ནས་དེ་སྙིང་རྗེ་ཆེན་པོ་དེ་གི་རྒྱུ་བྱས་ནས་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་རང་རྒྱུད་ལ་སྐྱེས་སོང་བ་རེད། མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་དངོས་གཉེན་བར་ཆད་མེད་ལམ་དེ་རང་རྒྱུད་ལ་སྐྱེ་བ་དེ་ལ་བརྟེན་ནས་མཐོང་སྤང་ཐམས་ཅད་ཡོངས་སུ་སྤངས་ཏེ་ཁོང་གི་རྒྱུད་ལ་འཕགས་ས་དངོས་སུ་ཐོབ་སོང་བ་རེད། འཕགས་ས་ཐོབ་པ་དེ་ལ་བརྟེན་ནས་དེ་ནི་ད་གིན་ཁྱི་མོ་གི་རོ་རུལ་བསྡད་རྒྱུ་ཅན་གྱི་ཤི་མ་སྲན་གྱི་རོ་རུལ་བསྡད་རྒྱུ་ལྟ་བུ་གི་ཁྱི་རོ་ལྟ་བུ་དེ། དེ་རྒྱལ་སྲས་བྱམས་པ་མགོན་པོ་སྐུ་དངོས་སུ་འབྱོན་ནས་རྒྱལ་སྲས་བྱམས་པ་མགོན་པོའི་ཞལ་མཇལ་རྒྱུ་གསུང་ཐོས་རྒྱུ་དངོས་སུ་དེ་མཇལ་རྒྱུ་ཅན་གྱི་དེ་དུས་བྱུང་། ཨོ་དེ་ལྟ་བུ་ཅན་གྱི་རེད་གསུངས་རེད། སྐབས་དེ་དུས་ད་ངོ་མ་ཅན་གྱི་བར་ཆད་ནང་གི་གསང་བའི་བར་ཆད་ནང་གི་གསང་བའི་བར་ཆད་མཐའ་མ། མཐོང་སྤང་གི་ངོ་བོར་གྱུར་པའི་གསང་བའི་བར་ཆད་མཐའ་མ་སློབ་དཔོན་ཐོགས་མེད་ཀྱི་ཐུགས་རྒྱུད་ནས་ཡོད་པ་ཐམས་ཅད་དེ། ཁོང་གི་རྒྱུད་ལ་བཟོད་དུ་མི་ནུས་པའི་གི་སྙིང་རྗེ་ཆེན་པོ་སྐྱེས་སོང་བའི་རྒྱུ་མཚན་དེ་ལ་བརྟེན་ནས། དེ་ནས་རྒྱལ་སྲས་བྱམས་པ་མགོན་པོ་ཁྱི་མོ་གཅིག་གི་སྐུར་ཡོངས་སུ་བཞེངས་པའང་ཁྱི་མོ་གཅིག་གི་རྣམ་པ་བཞེངས་ནས་ཕེབས་འོང་ནས། དེ་ནས་ཁོང་གི་ཐུགས་རྒྱུད་ནས་ཡོད་པའི་མཐོང་སྤང་གི་ངོ་བོར་གྱུར་པའི་སྒྲིབ་པ་ཐམས་ཅད་སྤངས་ནས། བར་ཆད་ཐམས་ཅད་བསལ་སོང་བ་རེད། བར་ཆད་ཐམས་ཅད་དེ་བསལ་བ་ལ་བརྟེན་ནས་དེ་ཁྱི་མོ་དེ་མཐོང་རྒྱུ་བརླག་ནས། དེ་ཡོངས་སུ་གནས་གྱུར་པ་རང་ངོ་བོར་གྱུར་ནས་རྒྱལ་སྲས་བྱམས་མགོན་གྱི་ངོ་བོར་གྱུར་ནས་དེ་ཁོང་གི་རྒྱུད་ལ་མཐོང་བྱེད་གྱུར་པའི་གི་ཟག་པ་མེད་པའི་གི་ཐུགས་རྗེ་གི་སྤྱན་མངོན་དུ་གྱུར་སོང་བ་ཅན་གྱི་དེ་རེད། ཐུགས་རྗེ་སྤྱན་མངོན་དུ་གྱུར་སོང་བ་རྒྱུ་མཚན་དེ་ལ་བརྟེན་ནས་ཟག་པ་མེད་པའི་མཁྱེན་པའི་ཡེ་ཤེས་ཀྱིས་དེ་ནི་དེ་རང་རྒྱུད་ལ་ཐོབ་འགྲོ་དུས་འཕགས་པའི་གི་ས་ཐོབ། ས་ཐོབ་པ་དེ་ལ་བརྟེན་ནས་དེ་ནི་རྒྱལ་བ་ལོངས་སྤྱོད་རྫོགས་སྐུ་གི་གདུལ་བྱར་གྱུར། ཞལ་མཇལ་ཐུབ་མཁན་གསུང་ཐོས་ཐུབ་མཁན་གྱི་ཉི་མ་དེ་ནས་དེ་ནི་རྗེས་ནས་ཆགས་པ་ཅན་གྱི་རེད་གསུངས་རེད། དེ། རྒྱལ་སྲས་བྱམས་པ་མགོན་པོ་ལུས་དྲི་མ་བཞིན་དུ་ཁོང་དང་འགྲོགས་འགྲོགས་པ་ཅིག་རེད་དེ། ཡིན་ན་ཡང་། དེ་ནི་རྒྱལ་སྲས་བྱམས་པ་མགོན་པོ་བར་ཆད་བསལ་བའི་ཆེད་དུ་རེ་རེ་ཕེབས་འོང་དུས་ཙང་ནས་ནི་ཐེངས་གཅིག་ནི་ད་མི་རྒན་འཇའ་པོ་ཅིག་གི་ག་རེ་ཟེར་དགོས་རེད། ལྕགས་ཀྱི་སྡོང་པོ་ཅིག་གི་ཁ་བཟོ་ཡིན་ཟེར་ནས་རེད་ལོ་ཟླ་བསྡད་མཁན་དེ་འདྲས་ཅིག་མ་གཏོགས་མཇལ་མ་ཐུབ་པ་རེད། ལོངས་སྐུ་གི་ངོ་བོ་ཡིན་པ་ལ་ལོངས་སྐུ་རྫོགས་པའི་སངས་རྒྱས་ཀྱིས་མཇལ་མ་ཐུབ་པ་རེད། ཐེངས་གཉིས་པ་ལ་མཇལ་བ་རེད། དེའུ་ཡིན་ན་དེའུ་འཇའ་ཕོ་ལྐུགས་པ་འདྲ་བོ་ཅན་གྱི་ཞབས་སྒྲོ་གཅིག་གི་བྲག་རི་ཆེན་པོ་ནང་གི་སྒང་ལ་ནང་གི་ཉི་ཟླ་ཐམས་ཅད་སྒྲིབ་ཐུབ་མཁན་གྱི་རི་ཆེན་པོ་དེ་འདྲའི་རྩ་མེད་ཙང་དང་བདག་བཞག་གི་ཡིན་ཟེར་མཁན་གཅིག་ལས་དེ་ནས་འཕྲད་སོང་བ་རེད། གསུམ་པ་གཅིག་ནི་ཞལ་བསྟན་པ་རེད་དེ། ཁྱི་མོ་གཅིག་ལ་ཁོག་སྨད་ཡོངས་སུ་རུལ་ནས་འབུ་གིས་གཡེངས་བསྡད་པ་ལྟ་བུ་དེ་འདྲའི་ཅིག་མ་གཏོགས་ད་རུང་མཐོང་མ་ཐུབ་པ་རེད། དེ་རྣམས་ཐམས་ཅད་མཐོང་མི་ཐུབ་པའི་རྩ་བའི་གི་གནད་འགག་ཐམས་ཅད་ཐུག་ས་དེ་ག་བ་ཐུག་པ་རེད་ཟེར་ན། རང་རྒྱུད་ཀྱི་སྒྲིབ་བྱེད་གྱུར་པའི་སྒྲིབ་པ་མཐོང་སྤང་གི་ངོ་བོར་གྱུར་པ་ཐམས་ཅད་སྤོང་མ་ཐུབ་པ་དང་བསལ་མ་བསལ་བའི་རྒྱུ་མཚན་དེ་རེད། དེ་མ་བསལ་བའི་ཐུགས་རྗེའི་སྤྱན་ཡིན་ཟེར་འདུག་རྒྱུ་ཅན་གཅིག་གིས་ད་ཟག་པ་མེད་པའི་མཁྱེན་པའི་ཡེ་ཤེས་ཀྱི་མིག་ཐོབ་མ་ཐོབ་པ་དང་མཁྱེན་པའི་ཡེ་ཤེས་སྤྱན་ཡོངས་སུ་དེ་ནི་མི་མངའ་བ་ཟེར་བཞག་རྒྱུ་ཅན་དེ་རེད། དེ་མི་མངའ་ཚར་ནས་བཟུང་དེ་ལ་རྒྱལ་བ་ལོངས་སྐུ་དེ་ནི་ཞལ་མཇལ་རྒྱུ་དང་གསུང་ཐོས་རྒྱུ་སོགས་དེ་ནི་འོང་ཐབས་རྩ་ནས་མེད་ཟེར་འདུག་རྒྱུ་ཅན་དེ་རེད། རྒྱལ་བ་ལོངས་སྐུ་ཞིང་ཁམས་ལ་སྐྱེ་བ་ཞེས་པ་ལ་ཐེག་ཆེན་ས་དང་པོའི་རྟོགས་པ་ཡན་ཆོད་མེད་ན་རྩ་ནས་སྐྱེ་ཐབས་མེད་ཟེར་འདུག་རྒྱུ་ཅན་གྱི་རྒྱུ་མཚན་དེ་རེད། སྐྱེ་ཐབས་མེད་པའི་རྒྱུ་མཚན་ཁྱོད་སྐྱེས་ཀྱང་ཁྱོད་ལ་རྫོགས་པའི་སངས་རྒྱས་ལོངས་སྐུ་རྒྱལ་བ་ཐམས་ཅད་མཐོང་བསྡད་ན་ཡང་ཁྱོད་ཀྱིས་ངོ་ཤེས་ཀྱི་མ་རེད། དེ་ནི་མེད་པ་ཅིག་མཐོང་བསྡད་ཀྱི་རེད། ད་དངོས་སུ་མཐོང་འོང་པའི་སྐབས་སུ་ད་ཁོང་ཧ་འདྲ་གྱི་ལན་ནི་ངས་མི་ལོ་12བར་དུ་ཁྱོད་སྒྲུག་སྒྲུག་ཉན་གི་ཁྱོད་ད་ལྟ་བར་དུ་མཐོང་རྒྱུ་རིག་རྒྱུ་རྩ་ནས་མི་འདུག་ཟེར་ནས་ད་རྒྱལ་སྲས་བྱམས་པ་མགོན་པོ་ལ་དེ་སློབ་དཔོན་ཐོགས་མེད་ཀྱིས་བཀའ་བཀྱོན་གསུངས་པ་རེད། ཐུགས་རྗེ་རེ་ཆུང་དེ་ཙམ་དུ་ཞལ་གྱིས་མི་བསྟན་པ་ཞུས་པས་གསུངས་འདུག་ད་ ད་ལྟ་བར་དུ་ཁྱོད་ལ་ཐུགས་སྙིང་རྗེ་མེད་པ་ཅི་རེད་ཟེར་ནས་བཀའ་བཀྱོན་བཏང་པ་རེད། ངས་སྡུག་རུས་འདི་ཙམ་རྒྱབ། ལོ་12བར་དུ་ཆོས་སྒྲུབ། ཆོས་སྒྲུབ། ཆོས་སྒོམ། ཆོས་བོས་བྱས་པ་ཡིན་ཏེ། དུས་ད་ལྟ་བར་དུ་ཁྱོད་ཀྱིས་ཞག་ཙམ་ཡང་མི་བསྟེན། བསམ་ཙམ་ཡང་ང་ལ་མི་སྨྲ་ནས། ཁྱོད་དཔེ་སྙིང་རྗེ་ཆུང་རྒྱུ། ཤ་ཚ་རྒྱུ་མེད་མཁན། སྙིང་རྗེ་མེད་མཁན་ཅིག་རེད་འདུག་ཟེར་ནས། དེ་སློབ་དཔོན་ཐོགས་མེད་ཀྱིས་བྱམས་པ་མགོན་པོར་ཕར་བཀའ་བཀྱོན་བཏང་པ་རེད་གསུངས་རེད། དེ་ཞུས་པས་ན་རྒྱལ་སྲས་བྱམས་པ་མགོན་པོས་ཚུར་གསུངས་ནས། ངས་ཁྱོད་ལ་ཞག་མ་བསྟེན་པ་མིན་གསུངས་པ་རེད། ངས་ཁྱོད་ལ་བསམ་མ་སྨྲས་པ་མིན་གསུངས་པ་རེད། ང་དང་ཁྱོད་ལ་འབྲེལ་བ་མེད་ཀྱང་ཁྱོད་སྡིག་སྒྲིབ་ཆེ་བས་ནི་མ་མཐོང་བ་ཡིན་གསུངས་པ་རེད། ངས་ཁྱོད་ལ་ཁྱོད་ཀྱི་འབོད་འགོ་བཙུགས། སྒྲུབ་འགོ་བཙུགས་དུས་བཟུང་སྟེ་ལུས་གྲིབ་མ་བཞིན་དུ་ཁྱོད་དང་འབྲལ་མ་མྱོང་བའི་ཚུལ་དུ་ང་ཁྱོད་མཉམ་དུ་ཡོད། ཁྱོད་མཉམ་དུ་སོང་སྟེ། ཡིན་ན་ཁྱེད་རང་གིས་ང་མཐོང་གི་མི་འདུག་བ། ཤེས་ཀྱི་མི་འདུག་གསུངས་པ་རེད། དེ་མི་མཐོང་བའི་རྒྱུ་མཚན་ག་རེ་རེད་ཟེར་ན། མཐོང་སྤང་གི་ངོ་བོར་གྱུར་པའི་གི་དེ་ནི་སྤང་བྱ་སྒྲིབ་པ་ཐམས་ཅད་དེ། སྒྲིབ་པ་གཉིས་ཀྱི་ནང་ཚན་ཚུད་པའི་མཐོང་སྤང་གི་ངོ་བོར་གྱུར་པའི་སྒྲིབ་པ་དེ་སྤངས་མ་ཚར། རང་རྒྱུད་དེ་གི་སྒྲིབ་པས་ཡོངས་སུ་བསྒྲིབས། ཡོངས་སུ་འཐུམས་ཚར་དུས། དེ་ཟག་པ་མེད་པའི་ཡེ་ཤེས་ཀྱི་མཁྱེན་པ་མེད་ཚར་དུས། དེ་སངས་རྒྱས་ལོངས་སྐུ་གི་སྐུ་དེ་ང་མཇལ་ཐུབ་ཀྱི་ཡོད་མ་རེད། ཁོ་རང་ངོ་མ་ཤེས་པ་རེད། ཁྱོད་ཏིང་ངེ་འཛིན་སྒྲུབ་པ་བྱེད་པ་ལ་བར་གཅོད་རང་སེམས་གདོད་དུ་ལྡང་ནས་ཐེངས་མ་གསུམ་ལ་བར་གཅོད་རྒྱུ་དུས། ངས་ཐེངས་མ་གསུམ་ལ་བར་གཅོད་ཡོངས་སུ་བསལ་ཚར་བ་ཅན་གྱི་རེད། བསལ་མཁན་དེ་རྒྱལ་སྲས་བྱམས་པ་མགོན་པོ་དེ་རང་རེད་དེ། ཚར་གཅིག་ནི་དེ་ནི་ག་རེ་ཟེར། ལྕགས་དབྱུག་བརྡབས་བསྡད་མཁན་གྱི་འཇའ་ཕོ་ཅིག་ཚར་གཅིག་ནི་ད་ག་རེ་ཟེར་དགོས་རེད། བྱ་སྒྲོ་གཅིག་གི་རི་བོ་ཆེན་པོ་ཅིག་རྩ་མེད་གཙང་དག་བྱས་ནས་བརྡབས་བསྡད་མི་མཁན་ཅིག་ཚར་གཅིག་ནི་ཁྱི་མོ་གོ་མེད་རུས་ཚར་མཁན་དེ་འདྲ་ཅིག་མ་གཏོགས་དེ་ནི་མ་མཐོང་པ་རེད། ཧ་མ་གོ་བ་རེད། ངོ་མ་ཤེས་པ་རེད། དེ་ལྟ་བུ་ཅན་གྱི་ཡིན་གསུངས་ནས་དེ་འགྲེལ་བཤད་བརྒྱབ་པ་རེད། ཁོང་ངས་ཁྱོད་ལ་ཞག་བསྟེན་རྒྱུ་ཡིན། ཐེངས་དང་པོ་ཁྱོད་ལ་སྒྲུབ་པ་ལ་བར་དུ་གཅོད་པ་བར་གཅོད་གདོན་པའི་སྐབས་སུ་ངས་བར་གཅོད་དང་པོ་དེ་འདྲའི་བསལ་བ་ཡིན། གཉིས་པ་དེ་འདྲའི་བསལ་བ་ཡིན། གསུམ་པ་དེ་འདྲའི་བསལ་མཁན་ཡིན། དེ་བསལ་མཁན་ཐམས་ཅད་ང་ཡིན་ཏེ་ཁྱོད་ཀྱིས་ཧ་གོ་གི་མི་འདུག་བ་ཟེར་ནས་ད་རྒྱལ་སྲས་བྱམས་པ་མགོན་པོས་ཚུར་འགྲེལ་བཤད་བརྒྱབ་འོང་བ་རེད། ཁྱོད་ཀྱིས་ནི་ལོ་12སུ་ནི་སྒྲུབ་པ་བྱས་པས་ནི་སྡིག་སྒྲིབ་ཀྱང་བསལ་བས་ནི་ཁྱི་མོ་རུ་མཐོང་བ་ཡིན་གསུངས་ནས། ལོ་12ལ་སྒྲུབ་ཚར་བའི་མཚམས་སུ་རྗེས་ནས་ང་དེ་ནི་ཁྱི་མོ་གཅིག་གི་རོ། ཁོག་སྨད་རུས། ཁོག་སྟོད་ཞེ་སྡང་གི་ཕུང་པོས་ཡོངས་སུ་བཀང་སྟེ་ད་རུང་ཤི་མ་ཚར་བ་ཅན་དེ། ཁོག་སྨད་ནི་ཡོངས་སུ་རུས་ནས་ཟག་ཚར་མཁན་ཅན་གྱི་ཁྱི་རོ་དེ་འདྲའི་ཅན་གྱི་ཁྱི་མོ་གཅིག་མཐོང་པ་རེད་གསུངས། ཁྱོད་ལོ་12སྒྲུབ་པའི་རྒྱུ་མཚན་ལ་བརྟེན་ནས། ཡིན་ན་ཡང་ད་རུང་ལ་ནི་མཐོང་སྤང་དེ་སྤངས་ཚར་ཡོད་མ་རེད། གང་ཟེར་ན་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་དངོས་གཉེན་བར་གྱི་མཐོང་སྤང་ཐམས་ཅད་ཟད་པར་སྤོང་བ་ཞེས་པའི་གི་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་མངོན་དུ་གྱུར་ཚར་ཡོད་མ་རེད་བ། བར་ཆད་མེད་ལམ་ད་རུང་ཐོབ་ཚར་ཡོད་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་ཁྱི་མོ་གཅིག་གི་རོ་མཐོང་པ་རེད། དེ་ནི་སྙིང་རྗེ་ཆེན་པོ་ཤས་མི་བཟོད་པ་ཅིག་དངོས་གནས། ད་ཐུན་མོང་མིན་པའི་གི་སྙིང་རྗེ་ཟེར་བའི་གི་ཐུན་མོང་མིན་པའི་བྱམས་སྙིང་རྗེ་གཉིས་པོ་དེ་ད་སེམས་ཁོང་རུས་པའི་གཏིང་ནས་ཚར་གཅིག་སྐྱེས་འོང་བ་དང་ལན་གཅིག་སྐྱེས་པ་དེ་ལ་བརྟེན་ནས་དེ་མཐོང་སྤང་ཐམས་ཅད་དུས་གཅིག་ཅར་དུ་སྤངས། མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་དུས་གཅིག་ཏུ་ཐོབ། དེ་ཐོབ་པ་དེ་ནས་བཟུང་སྟེ་དེ་རྒྱལ་སྲས་བྱམས་པ་མགོན་པོ་སྒྲུབ་པ་རབ་ཀྱི་མཐའ་ཡོངས་སུ་ཕྱིན་ཏེ་ཞལ་མཇལ་ཚར་བ་རེད། གསུང་ཐོས་ཚར་བ་རེད། འཁོར་གྱི་སློབ་མ་གྱུར་ཚར་བ་ཅན་གྱི་རེད་གསུངས་རེད། དེ་ལྟ་བུའི་གི་ལོ་རྒྱུས་ཁོང་གིས་ཚུར་བཤད་ཀྱི་ཡོད་རེད། ད་ལྟ་སྙིང་རྗེ་ཆེན་པོ་ཆེན་པོ་ཞེས་པས་ན་ནི་སྒྲིབ་པ་ལྷག་མ་མེད་པ་དག་སྟེ་ང་རང་དངོས་སུ་མཐོང་བ་ཡིན་གསུངས་ཏེ། ད་ལྟ་ཁྱེད་རང་གི་རྒྱུད་ལ་དངོས་གནས་བྱམས་སྙིང་རྗེ་གཉིས་པོ་དེ་ད་མི་ལོ་12ལ་སྒྲུབ་པ་རེད་དེ། ཡིན་ན་བྱམས་སྙིང་རྗེ་ངོ་མ་ཅིག་སྙིང་ཁོང་རུས་པའི་གཏིང་ནས་ཚད་ཚུལ་དང་མཐུན་པ་ཅན་གྱི་སྐྱེ་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་མཐོང་སྤང་སྤངས་མ་ཚར། མཐོང་ལམ་དེ་སྐྱེ་མ་ཚར་ནས་དེ་ནི་ང་ཡང་མཐོང་ཡོད་མ་རེད་གསུངས་པ་རེད། ད་ལྟ་ཁྱོད་ལ་སྙིང་རྗེ་ཆེན་པོ་ཤས་མི་བཟོད་པ་དང་དངོས་གནས་ཀྱི་ཐུན་མོང་མིན་པའི་སྙིང་རྗེ་དེ་སྐྱེ་བ་དེ་ལ་བརྟེན་ནས་མཐོང་སྤང་ཐམས་ཅད་དུས་གཅིག་ཅར་གཅོད་ནས་རྗེས་ནས་ཁྱོད་ཀྱིས་ང་དངོས་སུ་མཐོང་བ་ཅན་གྱི་ཡིན་གསུངས་ནས་དེ་དེ་འདྲའི་གསུངས་འདུག་གསུངས་རེད། དེ་སློབ་དཔོན་ཐོགས་མེད་ད་རུང་ཡིད་ཆེས་ཀྱི་ཡོད་མ་རེད། དངོས་གནས་ཡིན་ན་མིན་ན་བདེན་པ་ཡིན་ན་མིན་ན་བསམ་དོགས་པ་ཟ་འདི་དེ་རྒྱལ་སྲས་བྱམས་པ་མགོན་པོས་ལབ་ནས། ད་ངས་ཁྱོད་ལ་ལོ་རྒྱུས་བཤད་ན་ཁྱོད་ཡིད་ཆེས་མཁན་རེད་མི་འདུག་ད་ཁྱེད་རང་མི་ལ་དྲིས་དང་འགྲིག་གི་རེད་ཟེར་ནས། ད་ཡིད་མི་ཆེས་ན། ང་རང་ཕྲག་པ་ཐོག་ལ་མི་ཐམས་ཅད་ལ་བསྟན་དང་གསུངས་ནས་གསུངས་འདུག་ང་ཁྱེད་རང་གི་ཕྲག་པའི་ཐོག་ལ་ཁུར་ནས། དེ་ནས་ཁྱེད་རང་གཞན་དག་ཐམས་ཅད་ལ་དྲིས་དང་གསུངས་པ་རེད། ངའི་ཕྲག་པའི་ཐོག་ལ་ཅི་འདུག་ཟེར་ནས་དྲིས་དང་གསུངས་དུས་ཙང་ནས་དེ་སློབ་དཔོན་ཐོགས་མེད་ཤོག་དེ་ཉན་ནས། ད་བྱམས་པ་མགོན་པོ་ཁོང་གི་ད་ཐོགས་མེད་ཀྱིས་ནི་བྱམས་པ་ཕྲག་པ་གཡས་སུ་ཐོགས་ཏེ་ཚོང་འདུས་སུ་ཕྱིན་ནས་མི་ཐམས་ཅད་ལ་ང་ཡི་ཕྲག་པ་ན་ཅི་འདུག་གསུངས་པས་ན་མི་ཐམས་ཅད་ཀྱིས་ཅི་ཡང་མི་འདུག་ཟེར་གསུངས་དུས་ཙང་ནས། དེ་ཡིད་མ་ཆེས་ན་ད་གཞན་དག་དྲིས་ཤོག་གསུངས་ནས་དེ་རྒྱལ་སྲས་བྱམས་པ་མགོན་པོས་དེ་གསུངས་དུས་ཐོགས་མེད་ཀྱིས་ཀྱང་བྱམས་པ་མགོན་པོ་དེ་ཁོང་གི་ཕྲག་པ་གཡས་པའི་སྟེང་དུ་ལ་ཁུར་ནས། དེ་མི་མང་པོ་ཚོང་འདུས་ཚོགས་བསྡད་པ་འཚང་ཁ་རྒྱག་བསྡད་ས་དེ་འདྲའི་ཁྲོམ་མོ་ཚོགས་ས་ཅིག་ལ་འགྲོ་ནས། མི་ཐམས་ཅད་དྲིས་ནས་ངའི་ཕྲག་པ་གཡས་པ་དང་ཕྲག་པ་གཡས་པའི་སྟེང་ན་སུ་འདུག་ཅི་འདུག་ཟེར་ནས་དྲིས་དུས་ཙང་ནས་ཕལ་ཆེར་མི་ཐམས་ཅད་ཚང་མ་གིས་ཁྱོད་ཕྲག་པའི་ཐོག་ན་སུ་གཅིག་ཀྱང་མི་འདུག་ཁྱེད་རང་ཕྲག་པ་མ་གཏོགས་སུ་ཡང་མི་འདུག་ཟེར་ནས་དེ་ལན་བཏབ་རྒྱུ་མ་གཏོགས་སུ་གཅིག་གིས་མཐོང་གི་མི་འདུག་གསུངས་པ་རེད། དེའི་ནང་ནས་མི་ཕྲ་མོ་དེའི་ནང་ནས་ལས་ཅུང་ཟད་ལས་དང་བག་ཆགས་ཅུང་ཟད་མ་བསགས་ཟིན་པ་དང་སྤངས་ཚར་མཁན་ཅིག་གི་གོང་དུ་ཨ་མ་རྒན་མོ་ཅིག་འདུག་གསུངས། བག་ཆགས་བསགས་པའི་གི་མ་རྒན་མོ་ཞིག་གིས་ཁྱོད་ཀྱི་ཕྲག་པ་ན་ཁྱི་རོ་རུལ་བ་ཞིག་འདུག་ཟེར་གསུངས་དུས་ཙང་ནས། དེ་ནི་སྡིག་པ་འདྲ་པོ་ཅུང་ཟད་དག་ཚར་མཁན་བྱམས་སྙིང་རྗེ་འདྲ་པོ་གི་ཨོ་ཙི་བཤད་ཚར་མཁན་ཅིག་གི་མ་རྒན་མོ་གི་གཅིག་པོ་ཅིག་ཡོད་པ་དེ་གི་ད་མི་མང་དེའི་ནང་ནས་མ་རྒན་མོ་གཅིག་པོ་ཅིག་ཨོ་ཁྱོད་ཀྱི་ཕྲག་པ་གཡས་པའི་ཐོག་ན་ཁྱི་ཤི་ཟིན་པའི་གི་ཁྱི་རོ་རུལ་བ་ཅིག་འདུག་ཟེར་ནས་ཨོ་དེ་གསུངས་པ་རེད་གསུངས་པ་རེད། དེ་མཐོང་བ་རེད་གསུངས་རེད། གཞན་དག་ཐམས་ཅད་སྡིག་སྒྲིབ་ཉེས་ལྟུང་གི་རང་རྒྱུད་ད་སྡིག་པས་ཡོངས་སུ་བསྒྲིབས། ལྟུང་ས་དང་དེ་གི་ནང་འཐུམ་བཏང་ཚར་དུས་ཙང་ནས་དེ་ནས་ལོང་བ་ཁོ་ན་རེད་ཚར་རེད། ལོང་ཚར་དུས་ཙང་ནས་ལོང་བའི་མདུན་དུ་གཟུགས་ཡོད་ཀྱང་མཐོང་རྒྱུ་ཅི་ཡོད། འོན་པའི་མདུན་དུ་ལ་སྒྲ་ཡོད་ཀྱང་ཐོས་རྒྱུ་ཅི་ཡོད། དེ་མཐོང་བྱེད་གྱུར་པའི་མིག་དང་རྣ་བ་མེད་ཚར་དུས་ཙང་ན་ལོངས་སྤྱོད་པའི་གོ་སྐབས་མི་ལྡན་པ་དཔེ་དེ་ལྟ་བུ་ཅིག་འགྱུར་རེད། སྡིག་པ་དེ་ཙམ་དུ་དག་ཚར་མཁན་ཐམས་ཅད་ནི་ད། དག་པར་གནས་པའི་གང་ཟག་ཐམས་ཅད་སངས་རྒྱས་ལ་འདི་འདྲ་རྩ་ནས་མེད་ཟེར་བ་འོ་ད་འདི་རེད། རང་སེམས་དག་པར་གྱུར་ན་སངས་རྒྱས་འདི་འདྲ་མེད། སངས་རྒྱས་གཞན་ནས་འབོད་མི་དགོས་གསུངས་དགོས་པ་ཅིག་གི་དོན་དག་དེ་གནད་འགག་འདི་རེད། དེ་ནས་ཐོག་མའི་མགོན་པོ་བྱམས་པས། ཐོག་མའི་མགོན་པོ་བྱམས་པས་དགའ་ལྡན་ལྷ་ཡུལ་དུ་ཁྲིད་དེ་བྱང་ཆུབ་སྡེ་ལྔ་སོགས་ནི་བསྟན་ནས་སླར་མི་ཡུལ་དུ་བྱོན་ཏེ་ཐེག་པ་ཆེན་པོའི་བསྟན་པ་དར་བར་མཛད་པ་ཡིན་ནོ་གསུངས་པ་རེད། ད་དེ་ཡིན་དུས་ཙང་ནས་སློབ་དཔོན་ཐོགས་མེད་དེ་དེ་ནས་བཟུང་སྟེ་མགོན་པོ་བྱམས་པ་གིས་དེ་ནས་ཡར་ཁྲིད་ནས་དགའ་ལྡན་33དགའ་ལྡན་ལྷ་ཡུལ་དུ་ད་བྱམས་པ་མགོན་པོ་ཁོང་རང་བཞུགས་ས་ཡ་གི་བཞུགས་བསྡད་རེད་བ། ཡ་གི་བཞུགས་ས་དེ་ལ་ཁོང་དེ་ནས་ཡར་ཁྲིད་འགྲོ་དུས་འགྲོ་རྒྱུ་ཡོད་རེད། ད་ཁོང་ག་རེ་ཟེར་ན་མཐོང་ལམ་འཕགས་པ་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་རང་རྒྱུད་སྐྱེས། མཐོང་སྤང་ཐམས་ཅད་ཟད་པར་ཡོངས་སུ་སྤངས། དེ་ནས་ས་དང་པོར་ཐོབ་པའི་བྱང་ཆུབ་སེམས་དཔའ་ཅིག་རེད་ཚར་དུས་ཉི་མ་དེ་ནས་བཟུང་སྟེ་དགའ་ལྡན་ལྷ་ཡུལ་ལ་ཡར་འགྲོ་ཐུབ་ཀྱི་ཡོད་རེད། འགྲོ་ཐུབ་པ་དང་མཐོང་ཆོས་བཤད་ན་དོན་ཐོས་ཐུབ་ཀྱི་ཡོད་རེད། བཤད་པ་པོ་གི་རྒྱལ་སྲས་བྱམས་མགོན་མཇལ་ཐུབ་ཀྱི་ཡོད་རེད། རྒྱལ་བ་ལོངས་སྐུ་གི་དེ་ནས་ཡང་འཁོར་དུ་གྱུར་ཚར་བ་རེད། རྒྱུ་མཚན་དེ་ལ་བརྟེན་ནས་དེ་ནས་བྱམས་པ་མགོན་པོས་ད་ཐོགས་མེད་དགའ་ལྡན་ལྷ་ཡུལ་དུ་ཡར་ཁྲིད་སོང་བ་རེད། ཁྲིད་ཚར་ནས་ཡ་གི་སླེབས་ཚར་དུས། དེ་ནས་བྱམས་པ་མགོན་པོ་གིས་ཁོང་གི་ཆོས་འཁོར་དེ་ཆོས་སྡེ་བྱམས་པའི་ཆོས་སྡེ་ཆེན་པོ་ལྔ་ཟེར་ནས། འོ་མངོན་རྟོགས་རྒྱན་དང་མདོ་སྡེ་རྒྱན་དང་རྒྱན་རྣམ་གཉིས། ཆོས་ཉིད་རྣམ་འབྱེད་དང་དབུས་མཐའ་རྣམ་འབྱེད་དེ་འབྱེད་རྣམ་གཉིས། དེའི་སྟེང་དུ་ལ་དེ་ནི་རྒྱུད་བླ་མ་དང་བཅས་པའི་གི་བྱང་ཆུབ་སྡེ་ལྔ་ཟེར་ནས་དུས་ད་ལྟ་བར་དུ་ས་དགེ་བཀའ་རྙིང་ཐམས་ཅད་ཀྱིས་དེ་ནི་སློབ་སྦྱོང་བྱེད་དུ་ཕྱིན་ཏེ་བྱམས་པའི་ཆོས་སྡེ་ཆེན་པོ་ལྔ་པོ་དེ་གཙོ་བོ་གདུལ་བྱ་གྱུར་པར་དེ་སློབ་དཔོན་ཐོགས་མེད་ཀྱི་ཆེད་དུ་ལ་དེ་ནི་གསུངས་ཚར་རྒྱུ་རེད། གསུངས་ས་ཞེས་པའི་ས་གནས་དེ་དེ་ནི་དགའ་ལྡན་ལྷ་ཡུལ། དེ་ནས་ཡ་གི་33དགའ་ལྡན་ལྷ་ཡུལ་གྱི་གནས་སུ་གསུངས་རྒྱག་རྒྱུ་རེད། གསུངས་པ་པོ་དེ་རྒྱལ་སྲས་བྱམས་པ་མགོན་པོ་ལོངས་སྐུ་གི་རྒྱལ་བ་ཁོང་རེད། གསུངས་ས་ཞེས་པའི་གི་འཁོར་གྱི་ཐོག་མ་དེ་ནི་གཙོ་བོ་འདྲ་པོ་དེ་ནི་རྒྱལ་སྲས་བྱམས་པ་ག་རེ་ཟེར་གི་རེད། ཐོགས་མེད་ཁོང་རེད་གསུངས་རེད། དེ་གསུངས་ཚར་དུས་བྱམས་པའི་ཆོས་སྡེ་ཆེན་པོ་ལྔ་པོ་དེ་དེ་སློབ་དཔོན་ཐོགས་མེད་ཀྱི་ཁུར་ནས་འཇིག་རྟེན་མི་ཡུལ་དུ་མར་ཕེབས་ནས། དེ་རྒྱ་གར་འཕགས་པའི་ཡུལ་དུ་ཕེབས་ཚར་བ་ཙམ་གྱིས་མ་ཟད་ཀྱི་ཁོང་གིས་ཡང་བྱང་ཆུབ་སྡེ་ལྔ་པོ་དེ་སོགས་ཐམས་ཅད་ལ་འགྲེལ་བ་མཛད། གཙོ་བོ་སེམས་ཙམ་པའི་གི་ཐེག་པ་དེ་ཡོངས་སུ་སྦྱར་ནས། དེ་ནས་མཐོང་འགྲེལ་མཐོང་འགྲེལ་ཟེར་འདུག་དགོས་པའི་ཆེད་སློབ་དཔོན་ཐོགས་མེད་ཀྱིས་དེ་ནས་བྱང་ཆུབ་ལྔ་པོ་དེ་སོགས་ཐམས་ཅད་ལ་འགྲེལ་བ་མཛད། དེ་ནས་ཁོང་གིས་དེ་སོགས་ཐམས་ཅད། བྱམས་པའི་ཆོས་སྡེ་ཆེན་པོ་ལྔ་པོ་གཙོ་བོ་མཛད་པའི་རྐྱེན་གྱིས་དེ་སངས་རྒྱས་ཀྱི་བསྟན་པ་ཐམས་ཅད་གསལ་བར་མཛད་ནས་འཇིག་རྟེན་མི་ཡུལ་འདི་ལ་དེ་ནི་ཧ་ལས་པའི་གི་ཅིག་ཐེག་པ་ཆེན་པོའི་ཆོས་ཐམས་ཅད་འཆད་ཉན་བྱེད་རྒྱུ་ལྟ་བུ། འཛིན་སྐྱོང་སྤེལ་གསུམ་བྱེད་རྒྱུ། དར་ཁྱབ་སྤེལ་གསུམ་མཛད་རྒྱུ་ལ་སོགས་པའི་འཕྲིན་ལས་ནམ་མཁའ་དང་མཉམ་པ་ཅན་གྱི་ད་སློབ་དཔོན་ཐོགས་མེད་དེ་འདྲའི་བྱུང་བ་ཅན་གྱི་རེད་གསུངས་རེད། སངས་རྒྱས་ཀྱི་བསྟན་པ་དར་བར་མཛད་པ་ཅིག་དེ་འདྲའི་རེད་གསུངས་རེད། ད་དེ་ཡིན་དུས་འདི་གི་ལོ་རྒྱུས་དེ་གི་གནད་འགག་ཆེ་བ་ཅིག་ག་རེ་བསྟན་དགོས་རེད་ཟེར་ན། རང་རྒྱུད་ལ་མཐོང་སྤང་ཐ་མ་མཐོང་སྤང་སྤོང་མ་ཚར་བ་དེ་སྲིད་དུ་རྒྱལ་བ་ལོངས་སྐུ་ལ་སོགས་པའི་རྒྱལ་བའི་སངས་རྒྱས་ཐམས་ཅད་རང་སྐྱབས་དང་སྐྱོབ་མ་མགོན་དང་དཔུང་གཉེན་བྱེད་པའི་གི་ཆེད་དུ་ལ་ས་ཡི་རྡུལ་དང་གྲངས་མཉམ་པའི་གི་སངས་རྒྱས་ཐམས་ཅད་དེ་སེམས་ཅན་རེ་རེ་གི་ཆེད་དུ་ལ་སངས་རྒྱས་མཐའ་ཡི་རྒྱ་མཚོ་གི་རྡུལ་དང་མཉམ་པ་ཅིག་ཆུ་མོ་གང་གི་བྱེ་མའི་འབྲུ་དང་མཉམ་པ་རེ་ཕེབས་ཀྱི་ཡོད་རེད་དེ། ཕེབས་ཀྱང་ཕར་ལ་མཐོང་བྱེད་གྱུར་པའི་མིག་མེད་པའི་ལོང་བ། ཐོས་བྱེད་གྱུར་པའི་རྣ་བ་མེད་པའི་གི་འོན་པ་འདྲ་བོ་ཤ་སྟག་ཡིན་དུས། དེ་སངས་རྒྱས་ཐམས་ཅད་ཀྱི་ཞལ་མཇལ་ཐུབ་ཀྱི་ཡོད་མ་རེད། གསུང་ཐོས་ཐུབ་ཀྱི་ཡོད་མ་རེད། ལོངས་སྐུ་གི་འཁོར་དུ་གྱུར་ཐུབ་ཀྱི་ཡོད་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་ལོངས་སྐུའི་ཞིང་ཁམས་ལ་སྐྱེ་བ་ཞེས་པ་ལ་ཡིན་གཅིག་མིན་གཅིག་གི་བྱང་ཆུབ་སེམས་དཔའ་ཁོ་ན། འཕགས་པའི་བྱང་ཆུབ་སེམས་དཔའ་ཁོ་ན་ཡིན་དགོས་ཀྱི་རེད་ཟེར་འདུག་རྒྱུ་ཅིག་དེ་རེད། རྒྱལ་བ་ཆོས་སྐུ་ཐམས་ཅད་ལོངས་སྐུ་སྐུར་བཞེངས་དགོས་པའི་རྒྱུ་མཚན་དེ་གདུལ་བྱ་དག་པར་འབར་ཞེས་པ་འདུལ་བར་བྱེད་པའི་ཆེད་དུ་ཡིན་ཟེར་འདུག་རྒྱུ་ཅིག་གདུལ་བྱ་དག་པར་ཟེར་བ་དེ་མཐོང་སྤང་གིས་ཡོངས་སུ་དག་ཟིན་པ་ཡིན་དགོས་པའི་གི། དེ་ནི་སྒོམ་སྤང་མཐའ་དག་གིས་དག་མ་ཟིན་གྱི་མཐོང་སྤང་མཐའ་དག་གིས་དག་ཟིན་པའི་གི་འཕགས་པ་ཐམས་ཅད་འདུལ་བར་བྱེད་པའི་གི་གདུལ་བྱའི་གི་གཉེན་པོ་ཡིན་ཟེར་འདུག་རྒྱུ་ཅིག་གི་གོ་དོན་གཙོ་བོ་དེ་གནད་འགག་འདི་ལ་ཐུག་བསྡད་པ་ཅིག་འོ་དེ་རེད། དེ་ནས་སྤྲུལ་སྐུ་སངས་རྒྱས་ཟེར་གྱི་ཅན་གྱི་སྐུ་རྒྱལ་བ་སྐུ་གསུམ་གྱི་ནང་ནས་སྤྲུལ་སྐུ་སངས་རྒྱས་དེ་དག་ཐམས་ཅད་ནི་ལོངས་སྐུ་ཡང་སྤྲུལ་སྐུ་ལ་བཞེངས་དགོས་པའི་རྒྱུ་མཚན་དེ། དེ་ནི་གདུལ་བྱ་དག་པ་དང་མ་དག་པ་གཉིས་ཀ་ཕྱི་ཐུན་མོང་གི་འདུ་བྱེད་ཀྱི་གཉིས་པོ་ཡིན་ཟེར་དགོས་པའི་རྒྱུ་མཚན་འདྲ་པོ་དེ། དེ་སྤྲུལ་སྐུ་ཤཱཀྱ་ཐུབ་པའི་གི་འཁོར་དུ་ནི་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་བཅས་པའི་འཇིག་རྟེན་ཐམས་ཅད་ཡིད་ཡི་རང་གསུངས་པ་ནང་བཞིན་གྱི་ལྷ་ཡོད་རེད་ལ་ཀླུ་བོ་ཡོད་རེད། འདྲེ་ཡོད་རེད་ལ་བདུད་ཡོད་རེད། ཁོང་གི་འཁོར་དུ་ལ་སངས་རྒྱས་ཡོད་རེད་ལ་བྱང་ཐེག་པ་གསུམ་གྱི་འཕགས་པའོ་ཡོད་རེད་ལ། ཐ་མལ་པའི་གི་དེ་ནི་སོ་སོ་སྐྱེ་བོ་འཆིང་བ་ཀུན་ལྡན་གྱི་གང་ཟག་འོ་ཡོད་རེད། དེ་ནི་གདུལ་བྱ་དག་པ་དང་མ་དག་པ་ཐམས་ཅད་ཀྱི་དོན་ཞལ་མཇལ་ཐུབ་མཁན་གསུང་ཐོས་ཐུབ་མཁན་དེ། དེ་ནི་ཐུགས་རྗེ་སྤྲུལ་པའི་སྐུ་ཟེར་འདུག་ཅིག་སྤྲུལ་སྐུ་རེད། ལོངས་སྐུ་དེ་དག་ཐམས་ཅད་གདུལ་བྱ་དག་པ་མ་གཏོགས་ཅིག་དེ་མཐོང་མི་ནུས་ཟེར་བའི་གི་གནད་འགག་འདི། དེ་ནི་སློབ་དཔོན་ཐོགས་མེད་ཀྱི་རྣམ་ཐར་འདིའི་ནང་ནས་གོ་དགོས་རྒྱུ་ཅན་གྱི་གོ་རྒྱུ་ཅན་གྱི་ཁུངས་སྦྲེལ་གང་སྦྲེལ་ན་གཞུང་ལུགས་ཀྱི་གོ་དོན་ཐམས་ཅད་ཀྱི་གནད་འགག་ཆེ་བ་སྐྱེ་ཡི་དེ་ལ་བབས་བསྡད་རྒྱུ་ཅིག་དེ་འདྲའི་ཅན་གྱི་རེད། དེ་འདྲའི་བཤད་པ་རེད་གསུངས་རེད། ད་མདོར་ན་ད་ལྟ་འདི་གི་ག་རེ་བསྟན་གྱི་འདུག་ཟེར་ན། ཐུགས་སྙིང་རྗེ་ཆེན་པོ་དེ་བཅོས་མ་མ་ཡིན་པ་དེ་རང་རྒྱུད་ལ་མ་སྐྱེས་ན་མཐོང་སྤང་སྤོང་བྱེད་གྱུར་པའི་གི་དངོས་གཉེན་བར་ཆད་མེད་ལམ་དེའོ་བཤད་ཐུབ་ཐབས་ཡོད་མ་རེད་ཟེར་ནས། མཐོང་སྤང་ཟད་པར་སྤོང་མ་ཤེས་པ་ལ་ཡང་སྙིང་རྗེ་ཆེན་པོ་འདི་མེད་ན་དེ་ནི་སྤོང་ཐུབ་ཐབས་ཡོད་མ་རེད་གསུངས་དགོས་རྒྱུ་ཅན་དེ་གི་སྙིང་རྗེ་ད་གལ་ཆེ་ཚུལ་འདྲ་པོ་དེ་འདྲའི་བྱས་ནས་བསྟན་དགོས་རྒྱུ་ཅན་དེ་རེད། དེ་ནི་སློབ་དཔོན་ཐོགས་མེད་ད་ཕྱིས་སུ་དེ་འདྲའི་མཁས་པ་ཆགས་ཚར་རེད་དེ། ཡིན་ན་སློབ་དཔོན་ཐོགས་མེད་ཁོང་རེད་ད་ཐེག་པ་ཆེན་པོའི་གི་གདུལ་བྱ་གྱུར། དགེ་རྒན་གྱི་སློབ་མ་སློབ་དཔོན་ཅིག་རེད། ཁོང་གི་སྐུ་མཆེད་ཆུང་བ་དེ་ནི་ད་ཉན་ཐོས་པ་དང་མཁས་པ་དགོས་ན་དང་མཁས་པའི་གི་ག་རེ་ཟེར་གི་གཏམ་སྙན་གྲགས་འདྲ་བོ་བཤད་དགོས་ན་ད་སངས་རྒྱས་གཉིས་པའི་གི་མཚན་ཉིད་ཐོབ་བཞག་པ་དེ་ཁོང་གི་སྐུ་མཆེད་ཆུང་བ་སློབ་དཔོན་དབྱིག་གཉེན་རེད། དེ་ཡིན་ན་ཡང་སློབ་དཔོན་དབྱིག་གཉེན་ཐེག་པ་ཆེན་པོར་ཞུགས་ཐུབ་ཡོད་མ་རེད། དེ་ཁོང་སྐུ་མཆེད་གཉིས་པོ་ཚུར་མཐོང་དུས་ནང་ལྟ་བ་མཐུན་གྱི་ཡོད་མ་རེད། ད་མ་གཅིག་གི་བུ་རེད་དེ་ཡིན་ན་ཡང་ལྟ་བ་མི་མཐུན། གཅིག་ཐེག་ཆེན་གྱི་ལྟ་བ་ཟིན། གཅིག་གི་ཐེག་དམན་གྱི་ལྟ་བ་ཟིན། དེ་ཁོང་གཉིས་ལྟ་བ་ལུང་རིགས་ཀྱི་ཐོག་ནས་རྩོད་པ་བརྒྱབ། སློབ་དཔོན་ཐོགས་མེད་ཀྱིས་ནི་ཐེག་པ་ཆེན་པོ་ཡིན་པར་བསྒྲུབས། དག་པར་ཡིན་པར་བསྒྲུབས། སློབ་དཔོན་དབྱིག་གཉེན་གྱིས་ནི་ཉན་ཐོས་ཐེག་པ་དེ་ཡང་དག་ཡིན་པ་དེ་བསྒྲུབས། དེ་དེ་གཉིས་ལྟ་བ་རིགས་ཀྱི་རྩོད་འདི་དུས་དེ་རྩོད་དགོས་ན་ད། མཁས་དགོས་ན་ད་རུང་སློབ་དཔོན་ཐོགས་མེད་ལས་ཀྱང་དེ་ནི་དབྱིག་གཉེན་མཁས་ཆེ་རྒྱུ་ཡོད་རེད། ཁོང་གཉིས་རྩོད་རེ་རེ་རྒྱལ་འོང་དུས་སྐོར་དེ་རིང་རྩོད་རྩོད་རྩོད་མཐའ་ཚིག་གཅིག་ཟེར་རྒྱུ་མེད་གི་ལམ་མེད་མཁན་རིག་པ་མེད་པ་རྫོགས་མ་ཚང་བར་དུ་ལ་དེ་ནི་རྩོད་རྒྱལ་ནས་ཚིག་གཅིག་ཟེར་རྒྱུ་མེད་པ་ཞིག་དེ་ནི་ཡང་གཏོང་བཞག་རྒྱུ་རེད། ད་སྐུ་མཆེད་ཆུང་བ་ཞིག་ཕྱི་ཡ་ཕམ་བཅུག་ནས། ད་དེ་རིང་གནད་གཅིག་ཟེར་རྒྱུ་མེད་པ་ཞིག་ཚར་དུས་ད་སང་ཉིན་ཡང་བསྐྱར། དེ་ནས་ཡང་ཐོགས་མེད་ཚུར་ཕེབས་ཡོང་ནས་ཡང་རྩོད་རྒྱག་གི་ཡོད་རེད། རྩོད་པ་རྒྱག་གི་ཡོད་རེད། དེ་ནས་ཡང་ཁ་ཚོན་རྩ་ནས་མེད་པའི་གི་རིག་པ་རྣམ་དག་མང་པོ་ཅིག་ཁ་ཚོན་རྩ་ནས་མ་ཤེས་པའི་ལམ་རྣམ་དག་མང་པོ་ཅིག་དེ་རིང་དེ་ནས་དེ་དྲང་རྒྱུ་ཡོད་པ་ཅིག་དེ་འདྲའི་ཞིག་ནས་ཉིན་རེ་ནས་ཉིན་རེ་ནས་གཞན་དང་མི་འདྲ་བ་ཅན་ཅིག་གི་དེ་ནས་མཁས་པ་ཅིག་དང་དེ་འདྲའི་བྱུང་གི་ཡོད་རེད། ད་སྐབས་དེ་དུས་ནི་འཕགས་པ་ཐོགས་མེད་ཁོང་ས་དང་པོའི་གི་མཐོང་སྤང་སྤངས་ཚར། མཐོང་ལམ་ཐོབ་ཚར། ས་དང་པོར་གནས་པའི་བྱང་ཆུབ་སེམས་དཔར་གྱུར་ཚར། དེ་ནང་གི་ལོངས་སྐུ་རྒྱལ་བ་ཐམས་ཅད་ཀྱི་འཁོར་དུ་གྱུར་ཚར་བ་ཅན་གྱི་དེ་འདྲའི་རེད་དེ། ད་རུང་ལ་ཡང་སློབ་དཔོན་དབྱིག་གཉེན་དེ་ནས་རྩོད་པས་ཕམ་ཐུབ་ཀྱི་ཡོད་མ་རེད། དེ་ནས་རྗེས་མ་ད་སློབ་དཔོན་དབྱིག་གཉེན་ཁོང་རའི་སྐུ་མཆེད་ཆུང་བ་རེད། སྐུ་མཆེད་ཆུང་བ་དེ་དངོས་གནས་དོགས་པ་ཟ་ནས་ད་འདི་དེ་རིང་གནད་གཅིག་ཟེར་རྒྱུ་མེད་མི་ཤེས་ག་ན་སང་ཉིན་མི་འདྲ་བ་ཅིག་འདི་རེད་འགྲོ་གི་འདུག་ཁ་རུ་མི་གཅིག་འདུག་རྩ་བ་ཉིད་ནས་རེད་མི་འདུག་ད་ག་རེ་རེད་ན་མི་འདྲ་བ་དེ་རྟགས་མཚན་ཅིག་འདུག་དེ་ཅི་རེད་དེ་བལྟ་དགོས་འདུག་བསམ་ནས། དེ་སློབ་དཔོན་ཐོགས་མེད་ག་སོང་གང་བསྡད་ལ་ཁོང་གིས་ཕར་མི་རིག་པ་བྱས་ནས་རྗེས་འདེད་བྱས་ནས་དེ་ནས་ཉུལ་མ་བྱས་ནས་འགྲོ་བསྡད་རེད། དེ་ཉུལ་མ་བྱས་ནས་འགྲོ་འདུག་དུས་ཙ་ནས་ད་རྒྱལ་སྲས་བྱམས་པ་མགོན་པོ་གིས་དགའ་ལྡན་ལྷ་ཡུལ་ནས་མར་ཕེབས་ཡོང་འདུག་གསུངས་པ་རེད། ད་ཁྱེད་རང་མ་འོངས་པ་ན་ག་རེ་དོགས་པ་དགོས་ཀྱི་ཡོད། ག་རེ་དྲི་བ་མ་ཤེས་པ་ག་རེ་བྱུང་ན་སྤྱིར་བཏང་ང་ལ་གསོལ་བ་རྒྱུན་དུ་ཐོབ། ཡིན་ན་ཡང་ང་གི་སྐུ་མཆེད་དེ་ནི་འཕགས་པ་སྤྱན་རས་གཟིགས། འཕགས་པ་སྤྱན་རས་གཟིགས་དེ་འཇིག་རྟེན་མི་ཡུལ་དུ་བཞུགས་ཀྱི་རེད། ཁྱེད་རང་དེའི་སྐུ་མདུན་ལ་བརྟག་པ་སྐྱོར། དེ་གི་ཁྱེད་ཀྱི་སློབ་སྦྱོང་བྱེད་དགོས་ན་དེའི་མདུན་ནས་གྱིས། དྲི་བ་དྲི་དགོས་ན་དེའི་སྐུ་མདུན་ནས་དྲིས་གསུངས་ནས་དེ་རྒྱལ་སྲས་བྱམས་པ་མགོན་པོས་བསྟན་པ་རེད། ད་བྱམས་དང་སྙིང་རྗེ་གཉིས་པོ་དེ་ངོ་བོ་གཅིག་པ་རེད་དེ་རེད་བ། བློ་རྫས་གཅིག་པ་ཟེར་ཏེ། དེ་ནང་བཞིན་གཅིག་གི་རྒྱལ་སྲས་བྱམས་པ་མགོན་པོ་དང་དེ་ནས་འཕགས་པ་སྤྱན་རས་གཟིགས་གཉིས་པོ་དེ་བུ་སྤུན་འདྲ་པོ་གཅིག་འདུག་ད་བློ་རྫས་གཅིག་པ་འདྲ་པོ་ཆགས་དེ་ངོ་བོ་གཅིག་རེད་དེ་རེད། རྒྱུ་མཚན་གང་ཡིན་ཟེར་ན། སངས་རྒྱས་ཐམས་ཅད་ཀྱི་ཐུགས་རྒྱུད་ནས་ཡོད་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་འདོད་ཀྱི་བྱམས་པ་དེ་རྒྱལ་སྲས་བྱམས་པ་མགོན་པོ་རེད། སྐུ་བཞེངས་དགོས་པ་དེ་ནི་ལྷ་གཅིག་གི་སྐུ་བཞེངས་དགོས་པ་དེ་རྒྱལ་སྲས་བྱམས་པ་མགོན་པོ་རེད། སངས་རྒྱས་ཐམས་ཅད་ཀྱི་ནི་ཐུགས་རྒྱུད་ན། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དང་བྲལ་འདོད་ཀྱི་སྙིང་རྗེ་དེ། དེ་ནི་ལྷ་གཅིག་གི་སྐུ་དང་ལོངས་སྐུ་གཅིག་གི་སྐུར་བཞེངས་བཞག་རྒྱུ་ཅན་དེ། དེ་འཕགས་པ་སྤྱན་རས་གཟིགས་ཁོང་རེད། བྱམས་དང་སྙིང་རྗེ་གཉིས་པོ་དེ་བློ་རྫས་ངོ་བོ་གཅིག་ཡིན་པ་ནང་བཞིན་གྱི་ནི་བྱམས་པ་དང་འཕགས་པ་སྤྱན་རས་གཟིགས་གཉིས་པོ་དེ་ནི་ལྷ་གཅིག་གི་ངོ་བོ་གཅིག་གི་རྣམ་པ་རེད་བསྡད་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་དེ་ཁྱེད་རང་ཐུགས་རྗེ་ཆེན་པོའི་སྐུ་མདུན་དུ་འཕགས་པ་སྤྱན་རས་གཟིགས་ལ་དད་པ་བསྟེན་བསམ་ནས་དེ་ནས་སློབ་དཔོན་ཐོགས་མེད་ལ་དེ་གསུངས་པ་རེད། བྱམས་པ་མགོན་པོས་གསུངས་པ་ནང་བཞིན་བྱས་ནས་དེ་ནས་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་མདུན་ལ་རྟག་པར་བཅར་གི་ཡོད་རེད། བཅར་གི་ཡོད་དུས་ད་དེ་རིང་ང་གི་སྐུ་མཆེད་ཆུང་བ་ང་གི་ཤ་ཉེ་ཆུང་བ་གི་ང་ལ་ཅི་ཅི་ཟེར་རྒྱུ་མེད་མི་ཤེས། ང་ཕམ་པ་བྱས་སོང་ཟེར་ནས་དེ་འཕགས་པ་སྤྱན་རས་གཟིགས་བྱུང་དུས་སྤྱན་རས་གཟིགས་ཀྱིས་ཡང་ད་རྟག་པར་རིགས་ཀྱི་ཁོང་རེད། དེ་ནས་དེ་འདྲའི་ལབ་དེ་འདྲའི་ལབ་ཟེར་ནས་ལམ་མེད་པ་ལ་ལམ་བསླབ། རིག་པ་མེད་པ་ལ་ལམ་རིག་པ་བསླབ་སྟེ་ལུང་རིགས་སྨྲ་བ་ཐམས་ཅད་མཚུངས་པ་འཕགས་པ་སྤྱན་རས་གཟིགས་ཀྱིས་རྟག་པར་བསྟན་འདུག་གི་ཡོད་རེད། འཕགས་པའི་ཐོགས་མེད་ལ། དེ་འཕགས་པ་དབྱིག་གཉེན་ད་རུང་ས་ཐོབ་བྱང་ཆུབ་སེམས་དཔའི་གི་རྟོགས་པ་མེད་དུས་ཙ་ནས།